བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་བཅས། ད་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2143 རབ་གནས་མེ་སྤྲེལ་ལོའི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་24དང་། ཕྱི་ལོ་2016ལོའི་ཟླ་བ་12པའི་ཚེས་པ་22གཟའ་ཕུར་བུའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། ལས་རིམ་འདིའི་ནང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ལོ་རྒྱུས་སུ་གྲགས་པར་གྱུར་བའི་སྐབས་དང་པོའི་དགེ་བཤེས་མའི་བསླབ་པ་མཐར་སོན་རྣམས་ལ་ལག་ཁྱེར་གསོལ་སྩལ་མཛད་ཡོད་པ་རེད། ཡང་ད་རེས་ཐེངས་དང་པོར་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་ཀྱི་ས་ཞིང་ཁྲིམས་མཐུན་དེབ་སྐྱེལ་ཡང་བྱུང་ཡོད་པ་རེད། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། ད་རིང་ཚེས་པ་22ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་དཔལ་ལྡན་འབྲས་སྤུངས་སུ། བོད་ཀྱི་ལོ་རྒྱུས་སུ་གྲགས་པར་གྱུར་བའི་སྐབས་དང་པོའི་དགེ་བཤེས་མའི་བསླབ་པ་མཐར་སོན་གྱི་མཛད་སྒོའི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་ཏེ། དགེ་བཤེས་མ་རྣམས་ལ་ལག་ཁྱེར་གསོལ་སྩལ་དང་། བླང་དོར་བཀའ་སློབ་བཀའ་དྲིན་ཆེ་སྩལ་ཡོད་པ་རེད། དགེ་བཤེས་མའི་བསླབ་པ་མཐར་སོན་བཙུན་མ་20ནས་ཉེ་ལམ་ཚེས་པ་12ནས་བཟུང་ཉིན་གྲངས་བཞིའི་རིང་ལ་མོན་གྷོ་བཙུན་དགོན་བྱང་ཆུབ་ཆོས་གླིང་དུ་དགེ་བཤེས་མའི་གྲྭ་སྐོར་དམ་བཅའ་འཇོག་གནང་བ་ནས། ད་རིང་༸གོང་ས་མཆོག་དབུ་བཞུགས་ཐོག་བཙུན་མ་དེ་དག་ལ་དགེ་བཤེས་མའི་མཚན་རྟགས་ཀྱི་ཕྱག་འཁྱེར་གསོལ་རས་མཛད་པའི་མཛད་སྒོ་གནང་ཡོད་པ་རེད། མཛད་སྒོ་དེའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙུན་མ་ཚོས་ལོ་མང་རིང་གཞུང་ཆེན་ཁག་ལ་སློབ་གཉེར་གནང་བའི་རྗེས་སུ་རྒྱུགས་སྤྲོད་ཀྱི་བརྒྱ་ཆ་ཚད་མཐོ་བོའི་ཐོག་ནས་ད་རེས་དགེ་བཤེས་མའི་ལག་འཁྱེར་ཐོབ་པར་འཚམས་འདྲི་མཛད་པ་དང་སྦྲགས། འཛམ་གླིང་འདིའི་སྒང་སངས་རྒྱས་པའི་ཆོས་ཀྱི་མཚན་མཐོང་འཕེལ་ཆེད་དུ་ཚན་རིག་པ་དང་མཉམ་དུ་བགྲོ་གླེང་བྱས་པ་བརྒྱུད་དེང་རབས་ཚན་རིག་དང་འདྲ་མཉམ་བྱས་ནས་བསྐྱོད་ཐུབ་པ་བྱ་རྒྱུ་དེ་གལ་ཆེན་པོ་ཡིན་པ་དང་། མ་འོངས་པར་ཆོས་དད་མེད་མཁན་ཚོར་སེམས་ཁམས་རིག་པའི་སྐོར་ལ་འགྲེལ་བཤད་རྒྱག་རྒྱུའི་གོ་སྐབས་ཡོང་ངེས་ཡིན་པས། དེང་དུས་ཚན་རིག་གི་རྣམ་གཞག་དང་དབྱིན་སྐད་དང་རྒྱ་སྐད་སོགས་སློབ་སྦྱོང་བྱེད་ཐུབ་ཚེ་དགེ་མཚན་ཆེན་པོ་ཡོང་རྒྱུ་ཡིན་པ་བཀའ་སྩལ་ཡོད་པ་རེད། འཛམ་བུ་གླིང་འདི་སྒང་ལ་སངས་རྒྱས་པའི་ཆོས་ཀྱི་མཚན་མཐོང་ཡར་སྤེལ་ཡག་ལ་ཡ་ང་ཚོ་ཚན་རིག་པ་དང་མཉམ་དུ་ལ་ཡ་ཅིག་བགྲོ་གླེང་བྱས་ནས་གང་ལྟར་བས་འདྲ་འདྲ་མཉམ་མཉམ་གྱི་ཐོག་ནས་བགྲོ་གླེང་འདུག་སེ་འགྲོ་བསྡད་ཡག་དེ་གལ་ཆེན་པོ་ཆགས་ཀྱི་འདུག་དེ་མིན་གྱི་དམིགས་བསལ་ཆོས་དད་མེད་མཁན་ཚོ་ལ་ཡིན་ནའི་ཅིག་སེམས་ཁམས་རིག་པ་དང་དེ་ཚོའི་གྲས་དེ་འགྲེལ་བཤད་རྒྱག་དེ་འདྲའི་གི་གང་ལྟར་གོ་སྐབས་ཅིག་སླེབས་ཡག་གི་ཁ་སང་ཞུས་པ་ནང་བཞིན་རེད། ད་དེ་འདྲའི་ཁ་ཐུག་ལ་ཨེ་ནི་ཚན་རིག་གི་རྣམ་གཞག་སྐོར་ལ་ཤེས་པ་ཡིན་ན་ཨེ་ནི་དབྱིན་ཇིའི་སྐད་དེ་གལ་ཆེན་པོ་ཞེ་དྲག་རེད། ཨེ་ནི་མ་འོངས་པ་ལ་རྒྱ་སྐད་དེ་ཞེ་དྲག་གལ་ཆེན་པོ་རེད། བྱས་ཙང་འོ་དེ་གཅིག་ཞུ་སྙིང་འདོད་སོང་། དེ་བཞིན་དེང་སྐབས་མིའི་སྤྱི་ཚོགས་དེ་བཞིན་བྱམས་བརྩེས་ཕོངས་བསྡད་ཡོད་པ་ནི་སྤྱི་ཡོངས་ཀྱི་མཐོང་ཚུལ་ཞིག་ཡིན་ཅེས་དང་། བྱམས་བརྩེ་གོང་འཕེལ་གཏོང་ཆེད་དུ་ཤེས་ཡོན་གཅིག་པོས་འདང་གི་མེད་པ་ཡང་གསལ་པོ་ཡིན་པ་བཀའ་སྩལ་ཞིང་། བུད་མེད་ཚོ་ཕུང་པོའི་གྲུབ་ཆའི་ཐོག་ནས་བྱམས་བརྩེའི་རང་བཞིན་ཤུགས་ཆེ་བ་ཡོད་པ་ཚན་རིག་པས་བརྗོད་ཀྱི་ཡོད་དུས། འཛམ་གླིང་འདིའི་སྟེང་ཞི་བདེ་གོང་འཕེལ་གཏོང་ཆེད་དུ། སྤྱི་ཚོགས་ནང་བུད་མེད་ཀྱི་འགན་འཁུར་ཤུགས་ཆེ་ཙམ་བླང་དགོས་པའི་དུས་ལ་བབ་ཡོད་པ་བཀའ་སྩལ་ཡོད་པ་རེད། གང་ལྟར་འཛམ་བུ་གླིང་སྤྱི་ཡོངས་ཀྱི་བྱམས་བརྩེས་ཕོངས་བསྡད་པ་ཅིག་གི་ད་མཐོང་ཚུལ་གཅིག་གྱུར་ག་སླེབས་ཡོང་གི་འདུག་བ། ད་བྱམས་བརྩེས་ཕོངས་པའི་སྤྱི་ཚོགས་དེ་ནང་ལོགས་ལ་བྱམས་བརྩེ་སྤེལ་ཡག་ལ་བུད་མེད་ཀྱི་ད་གང་ལྟར་རང་བཞིན་གྱི་ད་བོད་ཀྱི་ནུས་པ་རུ་དེ་ཤུགས་ཆེ་ཡོད་པའི་བཟོ་འདྲ་ཅིག་ངས་འཛམ་བུ་གླིང་འདི་སྒང་ལ་ཡ་ཨེ་ནི་བུད་མེད། བའི་ཡོ་ལོ་ཇི་ཀལ་ཕུང་པོའི་གྲུབ་ཆའི་སྟེང་ནས་བྱམས་བརྩེ་ཤུགས་ཆེ་ཡོད་པ་ཅིག་ཚན་རིག་པའི་ཐོག་ནས་བཤད་ཀྱི་འདུག་བ། བུད་མེད་ཀྱི་ད་འཛམ་བུ་གླིང་འདི་སྒང་ལ་བྱམས་བརྩེ་སྤེལ་ཡག་གི་དུས་རབས་དེ་ད་བུད་མེད་ཀྱི་ཤུགས་ཆེ་ཙམ་བྱེད་དགོས་ཀྱི་འདུག་ཟེར་ནས་ངས་དེ་ནམ་རྒྱུན་རྟག་པར་བཤད་བསྡད་ཀྱི་ཡོད། བྱས་ཙང་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡིན་ནའི་དེ་དེ་བཞིན་རེད། མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་བཀའ་ཤག་གི་ཚབ་ཞུས་ཏེ་སྐབས་དང་པོའི་དགེ་བཤེས་མ་རྣམས་ལ་འཚམས་འདྲི་ཞུས་པ་དང་། ཁོང་རྣམ་པ་དགེ་བཤེས་མ་དང་པོ་ཆགས་ཀྱི་ཡོད་དུས་སྤྱི་ཚོགས་ནས་རེ་བ་ཆེན་པོ་བཅང་གི་ཡོད་པ་དང་། དེ་བཞིན་ལས་འགན་ཡང་ཆེན་པོ་ཞིག་ཡོད་པ་གསུངས་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྙིང་བཅངས་ཞུས་པའི་ཐོག་ནས་མུ་མཐུད་སློབ་གཉེར་ཐོག་དཀའ་ལས་རྒྱག་དགོས་པའི་འབོད་སྐུལ་གནང་ཡོད་པ་རེད། དེ་བཞིན་བཀའ་ཤག་ནས་༸གོང་ས་མཆོག་གི་བཀའ་དགོངས་བཞིན་བུད་མེད་འགོ་ཁྲིད་གང་མང་གསོ་སྐྱོང་བྱེད་རྒྱུའི་ཆེད་དུ་མཐུན་རྐྱེན་སྦྱོར་རྒྱུའི་ཐོག་ལ་ཐུགས་འགན་བཞེས་དང་བཞེས་བཞིན་ཡོད་པ་ཡང་སྙན་སེང་ཞུས་ཡོད་པ་རེད། བཀའ་ཤག་འདིའི་ཐོག་ནས་ཡིན་པ་ཡིན་ནའི་ཡང་ཨ་ནི་བུད་མེད་ནུས་སྟོབས་འཕེལ་ཡག་གི་སྲིད་ཇུས་ཡོད་བཞག་པ་དེ་ལ་བསྐྱར་ཞིབ་བྱས་པའི་ཐོག་ནས་བསྐྱར་དུ་ཨ་ནི་ག་ཚོད་རེད། ང་ཚོ་གི་གསལ་བསྒྲགས་དང་ལག་བསྟར་བྱེད་ཡག་འབད་བརྩོན་བྱེད་ཀྱི་ཡོད། དེ་དང་འབྲེལ་བའི་ཐོག་ནས་༸གོང་ས་མཆོག་ལ་སྙན་སེང་ཞུས་པ་ཡིན་ལ། སྤྱི་ཟླ་2པའི་ནང་ལ་ཚོགས་ཆེན་ཅིག་བསྐོངས་བྱས་ཨ་ནི་བུད་མེད་ནུས་སྟོབས་འཕེལ་ཡག་གི་སྲིད་ཇུས་འདི་ལ་ཨ་ནི་ང་ཚོ་སྔོན་ལའི་ནང་ལ་ཡིན་པ་ཡིན་ནའི་འགོ་བཙུགས་དུས་སྒང་ལ་༸གོང་ས་མཆོག་གིས་ད་ལྟ་བར་དུ་བཀའ་གནང་བཞག་པ་གཙོ་བོ་གཞི་བཞག་པའི་ཐོག་ནས་ཨ་ནི་བོད་མིའི་སྒྲིག་འཛུགས་ཀྱིས་འབད་བརྩོན་བྱས་བཞག་པའི་ཐོག་ནས་སྲིད་ཇུས་ཅིག་ཡིན་ནའི་ཡང་གཏན་འབེབས་བྱེད་ཡག་དང་ཚོགས་ཆེན་ཅིག་ཡིན་ནའི་ཡང་བསྐོང་ཡག་གི་ང་ཚོས་འབད་བརྩོན་བྱེད་བསྡད་ཀྱི་ཡོད། འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་ཀྱང་སྐབས་དང་པོའི་དགེ་བཤེས་མ་རྣམ་པར་འཚམས་འདྲི་གནང་བ་དང་སྦྲགས། ༸གོང་ས་མཆོག་གི་བཀའ་དྲིན་དུས་རྟག་ཏུ་དྲན་དགོས་པ་གསུངས་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོའི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ད་ལྟ་འདི་འདྲའི་གི་དགེ་བཤེས་མ་དེ་འདྲ་ཐོན་པ་རེད། དེ་ཚོ་ག་དུས་ཡིན་ན་ཡང་ང་ཚོ་བཀའ་དྲིན་དེ་དྲན་དགོས་རེད། ཡང་ཆོས་རིག་ལས་ཁུངས་ཀྱི་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས་དགའ་བསུ་དང་མཛད་སྒོ་ངོ་སྤྲོད་ཀྱི་གསུང་བཤད་གནང་བའི་སྐབས་སུ། བཙུན་མ་རྣམས་ནས་བོད་ལུགས་ནང་བསྟན་གྱི་གཞུང་ཆེན་བཀའ་པོད་ལྔར་སློབ་གཉེར་སྦྱངས་པ་མཐར་སོན་བྱས་ཏེ། དགེ་བཤེས་མའི་མཚན་རྟགས་ཀྱི་ལག་ཁྱེར་སྤྲོད་ལེན་བྱ་རྒྱུའི་བྱུང་རབས་འདིའི་ཐོག་ཐོག་མའི་དགོངས་གཞི་དང་བར་གྱི་བརྒྱུད་རིམ། མཐའ་མའི་གྲུབ་འབྲས་བཅས་པ་ཆ་ཚང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ལ་བརྟེན་པ་ཞིག་ཡིན་པ་དང་། རྒྱལ་བའི་བཀའ་དགོངས་ལག་ལེན་དོན་འཁྱོལ་ཐུབ་ཐབས་སུ་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་འགན་འཁུར་གཙོ་བོ་བཞེས་ཡོད་སྐོར་སོགས་གསུངས་ཡོད་པ་རེད། བཙུན་མ་རྣམས་ནས་བོད་ལུགས་ནང་བསྟན་གྱི་གཞུང་ཆེན་བཀའ་པོད་ལྔ་ལ་སློབ་གཉེར་སྦྱངས་པ་མཐར་སོན་བྱས་ཏེ། དགེ་བཤེས་མའི་མཚན་རྟགས་ཀྱི་ལག་ཁྱེར་སྤྲོད་ལེན་བྱ་རྒྱུའི་བྱུང་རབས་འདི་བཞིན་ད་ཕན་བོད་ཀྱི་ལོ་རྒྱུས་སུ་བྱུང་མ་མྱོང་བ་ཞིག་ཡིན་པ་དང་། བྱུང་རབས་འདི་ཡི་ཐོག་ཐོག་མའི་དགོངས་གཞི་དང་བར་གྱི་བརྒྱུད་རིམ། མཐའ་མའི་གྲུབ་འབྲས་བཅས་པ་ཆ་ཚང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ལ་བརྟེན་པ་ཞིག་ཡིན་པ་དང་། རྒྱལ་བའི་བཀའ་དགོངས་ལག་ལེན་དོན་འཁྱོལ་ཐུབ་སླད་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་འགན་འཁུར་རྐང་བཞེས་ཞུས་ཡོད་པ་བཅས་ལ་བརྟེན་ནས། མཛད་སྒོ་འདི་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་གྱི་ཐོག་ནས་གོ་སྒྲིག་ཞུས་པ་ཞིག་ཡིན། ཐེངས་འདིའི་མཛད་སྒོའི་ཐོག་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་དགའ་ལྡན་ཁྲི་ཟུར་རིན་པོ་ཆེ་མཆོག་ཤར་བྱང་ཆོས་རྗེ་རྣམ་གཉིས། བླ་སྤྲུལ་དང་མཁན་ལས་ཟུར་གྱིས་དབུས། གྲྭ་བཙུན་འདུས་མང་དང་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ། ཕྱི་ནང་སྐུ་མགྲོན་རྣམ་པ། དགེ་བཤེས་མའི་རྒྱུགས་སྤྲོད་དོ་དམ་ལྷན་ཚོགས་ཀྱི་ཚོགས་མི་སོགས་དང་སེར་སྐྱ་མང་ཚོགས་སོགས་མི་མང་སྟོང་ཚོ་བརྒལ་བ་འདུ་འཛོམས་བྱུང་ཡོད་པ་རེད། སྐབས་དང་པོའི་དགེ་བཤེས་མ་རྣམས་ཀྱིས་བཙུན་མའི་འདུ་སྡོད་སྤྱིའི་ཚབ་ཞུས་ཏེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་གཏང་རག་མཚོན་ཕྱིར། མངོན་བསྟོད་ཀྱི་ཡིག་ཆ་ཞིག་ཀྱང་འབུལ་ལམ་ཞུས་ཡོད་པ་རེད། ད་རེས་ལོ་རྒྱུས་ལྡན་པའི་དགེ་བཤེས་མའི་ཕྱག་འཁྱེར་གསོལ་སྩལ་མཛད་རྒྱུ་འདིའི་ཐོག་ལ། བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་ལ་བཅར་འདྲི་ཞུས་པ་ཞིག་གཟིགས་རོགས་གནང་། ད་ད་ལན་དགེ་བཤེས་མ་ཐོན་འདིའི་ཐོག་ལ་ཨ་ནི་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་གཙོ་བོ་ཐུགས་འགན་བཞེས་གནང་ཡོད་རེད། བྱས་ཙང་ང་ཚོས་ད་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་ཨ་ནི་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་ལ་ཨ་ནི་གནད་དོན་འདིའི་སྐོར་ལ་བཀའ་འདྲི་ཁག་ཅིག་ཞུ་གི་ཡིན། ད་ད་ལན་སྐུ་ངོ་མཆོག་གིས་ང་ཚོ་ཨ་ནི་བཀའ་འདྲི་གོ་སྐབས་གནང་བ་ཐུགས་རྗེ་ཆེ་གནང་ཞུ་གི་ཡིན། ཐོག་མ་འདི་ལ་ཨ་ནི་སྐུ་ངོ་འདི་གཅིག་གསུང་རོགས་གནང་དང་། ད་ད་ལན་གྱི་ཨ་ནི་དགེ་བཤེས་མ་ཐོན་ཚོ་དང་པོ་འདི་ཨ་ནི་ལོ་རྒྱུས་རང་བཞིན་ལྡན་པ་ཞིག་ཡིན་ཅེས་ཨ་ནི་གསུང་བཞིན་པ་རེད། འདིའི་ཆགས་སྟངས་འདི་ག་འདྲ་ཡིན་པ་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་གནང་དང་། ལགས་རེད། ད་འདི་ད་ག་རང་རེད། ད་ལྟ་ད་འདི་ལོ་རྒྱུས་རང་བཞིན་ལྡན་པ་དངོས་གནས་ཁོ་རང་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་སྔོན་མ་ང་ཚོ་བོད་ལ་ད་ཅིག་གི་དགོན་པ་དང་ད་བཙུན་མའི་དགོན་པ་དང་ད་མང་པོ་ཞེ་དྲག་ཡོད་རེད། བསླབ་པ་སློབ་གཉེར་གྱི་རིམ་པ་དང་ད་དེ་ཞེ་དྲག་ཡོད་རེད། དེ་ཡིན་ནའི་བཙུན་མ་ཚོ་གིས་ད་ཅིག་གི་གཞུང་ཆེན་བཀའ་པོད་ལྔ་ལ་ཐོས་བསམ་སློབ་གཉེར་བྱས་བྱས་ནས་ཨ་ནི་དགེ་བཤེས་ཀྱི་མཚན་རྟགས་བཞེས་ཟེར་ཡག་དེ་ད་ཁོ་ད་ལྟ་བར་དུ་བྱུང་མེད་པ་ཅིག་རེད། ཡང་འདི་ལབ་དུས་ཙམ་པ་བཙུན་མའི་ཐོག་ནས་ཅིག་ད་མཁས་པ་དང་གྲུབ་པ་ཐོབ་བསྡད་མཁན་དེ་འདྲས་ད་དེ་འདྲས་ཆོས་ཕྱོགས་ནས་ཡང་གང་ཡིན་ཐོན་མེད་པ་བཟོ་ལྟ་དེ་འདྲས་གང་ཡིན་མ་རེད། དེ་འདྲས་ཡང་ཁོ་མཁས་གྲུབ་གཉིས་ལྡན་གྱི་དེ་འདྲས་བཙུན་མ་དང་སྐད་གྲགས་ཆེན་པོ་དེ་འདྲས་དང་བཙུན་མ་དང་ད་སྐུ་སྐྱེས་མ་དེ་འདྲས་མང་པོ་བྱུང་ཡོད་རེད། ཡིན་ནའི་ད་དགེ་བཤེས་མ་ཟེར་ཡ་དེ་ད་རིམ་པ་མཐའ་རྒྱ་གཞུང་ཆེན་ལ་སློབ་གཉེར་བྱས་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། ད་བཙུན་པ་གྲྭ་པ་ཚོ་དང་གྲྭ་པའི་དགོན་པ་དེ་ཚོ་དང་མཚུངས་པ། ཨ་ནི་བསླབ་པ་སློབ་གཉེར་རིམ་པ་ལོ་མང་པོ་མཐར་ཆགས་སུ་ཡོད་པ་བྱས། ཨ་ནི་དེའི་གཞུག་ལ་རིམ་པས་དགེ་བཤེས་ཀྱི་མཚན་རྟགས་བཞེས་ཡ་དེ་འདྲའི་གི་ད་བོད་པའི་ལོ་རྒྱུས་ནང་ད་ལྟ་བར་དུ་ཁྱོན་བྱུང་ཡོད་མ་རེད་བ། བྱུང་མེད་དུས་ད་ད་རེས་འདི་བྱུང་བ་ཡིན་ཙང་ཨ་ནི་བོད་ཀྱི་ལོ་རྒྱུས་ནང་ལོ་རྒྱུས་ཀྱི་རང་བཞིན་ལྡན་པ་ཅིག་ཁོ་དངོས་ཡོད་གནས་ཚུལ་ཆ་ནས་ཆགས་བསྡད་པ་འདུག་ཟེར་རེད། ལགས་སོ། ད་ཡང་ཅིག་རྩ་བའི་ཆ་ནས་ད་ཅིག་དགེ་བཤེས་མ་ཐོན་འདིའི་ཐོག་ལ་རྒྱལ་བ་རིན་པོ་ཆེ་མཆོག་གིས་སྔ་ས་ནས་ཨ་ནི་དགོངས་པ་ཞིག་ཡོད་པ་དང་ཨ་ནི་ཅིག་ལམ་སྟོན་གནང་བ་དེ་འདྲ་ཞིག་ཆགས་ཀྱི་ཡོད་ས་རེད། བྱས་ཙང་ཨ་ནི་ཆོས་རིག་ལས་ཁུངས་ཀྱི་ངོས་ནས་2012ལོ་ལ་ཨ་ནི་འདི་དགེ་བཤེས་མ་ཐོན་འདིའི་ཐོག་ལ་སྒྲིག་གཞི་གཏན་འབེབས་དང་ཨ་ནི་2013ལོ་ལ་དངོས་སུ་ཨ་ནི་འགོ་འཛུགས་གནང་བཞག་འདིའི་བར་དུ་ཅིག་འགོ་བཙུགས་མ་ཐུབ་ཡ་དེ་ཨ་ནི་དཀའ་ངལ་ག་བ་ཞིག་ལ་འཕྲད་པ་ཡིན་ན། ཨ་ལས། ད་དེ་ད་ཁྱེད་རང་ཚོ་ཐུགས་ཁག་མི་འདུག་འདི་དཀའ་ངལ་གང་ཡང་མ་རེད། ད་ཁོ་བཀའ་སློབ་དང་པོ་ཞིག་ཕེབས། ཨ་ནི་དེ་ནས་དགེ་བཤེས་མ་འགོ་བཙུགས་དུས་ཙམ་པ་དགེ་བཤེས་མ་མ་ཐོན་བར་དུ་ལོ་མང་པོ་འགོར་གི་རེད་པ། ལོ་མང་པོ་འགོར་གི་ཡོད་དུས་ཨ་ནི་ཁོ་འདི་དགེ་བཤེས་མ་གི་ལག་ཁྱེར་སྤྲད་མ་རན་བར་དུ་ལོ་མང་པོ་ཡོད་དུས་ཙམ་པ་དེ་གས་དེ་གི་སློབ་གཉེར་གྱི་རིམ་པ་དེ་གས་མ་ཚར་ཡིན་ཙང་ད་དགེ་བཤེས་མ་ཐག་ཉེ་པོ་སླེབས་ཡོང་དུས་ཨ་ནི་བཏང་ལུགས་བཏང་སྟངས་ཀྱི་སྒྲིག་གཞི་དེ་གས་གཏན་འབེབས་བྱས་དགོས་རེད་པ། འོ་དེ་བྱས་པ་རེད་མ་གཏོགས་དེའི་བར་དུ་ལ་དཀའ་ངལ་རེ་བ་འཕྲད་བྱས་ལྷག་པ་ཡང་འདི་ལྟ་མ་རེད། ད་ད་ལྟ་གི་ལོ་འདི་ལ་དགེ་བཤེས་མ་ཐོན་གནང་མཁན་ཁོ་རང་ཚོ་གིས་བྱས་པ་ཡིན་ན། སློབ་སྦྱོང་འདི་ད་གིན་ངས་ག་ས་ད་འདི་ག་འདྲས་ཆགས་ཡོད་རེད་ཟེར་ན། སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཕེབས་པ་དང་ད་ང་ཚོ་བཙུན་མའི་དགོན་པ་སོ་སོ་ནས་ལག་ལེན་བསྟར་ཡག་འགོ་བཙུགས་དུས་ཙམ་པ་ནས་ད་གཞུང་ཆེན་བཀའ་པོད་ལྔ་ཟེར་དེ་ད་ཕར་ཕྱིན། དབུ་མ། ཨ་ནི་ཚད་མ། ཨ་ནི་འདུལ་བ། ག་ས་མཛོད། འདུལ་བ། ད་དེ་གས་དེ་སློབ་སྦྱོང་གནང་དགོས་ཀྱི་རེད་པ། དགེ་བཤེས་ཕ་གི་སློབ་ཚན་དེ་དེ་གས་དེ་རང་རེད། ད་ཁོང་ཚོས་དེ་གས་གནང་དགོས་ཀྱི་རེད་པ། ད་དེ་གས་དེ་བཙུན་མའི་དགོན་པ་སོ་སོའི་ནང་ལོགས་ལ་ཕར་ བང་བྱས་བྱས་དང་པོ་ད་ཚད་མ་དང་ཕར་ཕྱིན་ནས་བྱས་བྱས་དེའི་གི་སྔོན་ལ་ད་བསྡུས་གྲྭ་བློ་རིག་རྟགས་རིགས་ཟེར་ཡ་དེ་ཚོ་ཚང་མ་སྔོན་འགྲོ་དེ་གའི་ཚང་མ་སྔོན་དུ་སོང་བའི་ཐོག་ནས་ནི་གཞུང་ཆེན་བཀའ་པོད་ལྔ་དེ་ལ་འགོ་བཙུགས་ཡོད་རེད། འགོ་བཙུགས་བྱས་ནི་ཁོང་ཚོ་ལོ་17་རིང་ག་ལ་ལོ་17་རིང་ག་ལ་དེ་གའི་དེ་ལ་སློབ་གཉེར་བྱས། སློབ་གཉེར་དེ་ཡ་ད་དཔེ་ཁྲིད་བྱེད་ཡ་དང་རྩོད་པ་རྩོད་པ་གཅིག་པོ་མ་ཡིན་པ། ལོ་རེ་ལོ་རེ་ལ་བྲིས་རྒྱུགས་དང་རྩོད་རྒྱུགས་དང་འོ་དེ་གས་དེ་བྱས་ཡོད་རེད། ལྷག་པར་དུ་ད་རེས་དགེ་བཤེས་མ་དེ་ལ་དམ་དྲག་ཅིག་ག་རེ་ཆགས་ཡོད་རེད་ཟེར་ན། ཁོང་ཚོ་དེ་ལོ་17་རིང་ག་ལ་ལོ་རེ་ལོ་རེ་གི་རྒྱུགས་སྤྲོད་དེ་བརྒྱ་ཆ་75་བརྒལ་མ་ཐུབ་ན་རྗེས་མ་དགེ་བཤེས་མའི་ལས་རིམ་ཐོག་ལ་འགྲོ་མ་ཐུབ་མཁན་གྱི་དེ་འདྲའི་སྒྲིག་གཞི་དམ་པོ་དེ་འདྲ་བཟོས་གནང་ཤག་བྱས་ཙང་ད་ད་ལྟ་20་དེ་ལོ་17་རིང་ག་ལ་ལོ་རེ་ལོ་རེ་གི་རྒྱུགས་སྤྲོད་དེ་གས་ཚང་མ་ལོ་བརྒྱ་ཆ་75་བརྒལ་བ་བྱས་བྱས་འདུག་བྱས། ད་དེ་ལོ་17་གྱི་དེ་ཚར་འགྲོ་དུས་ཁོ་རང་ཚོ་གི་ད་ཕ་གི་སྤྱི་བཏང་གི་ག་རེ་ཟེར་དགོས་རེད། སློབ་སྦྱོང་གི་ལས་རིམ་འདྲ་པོ་དེ་ད་ལེའུ་གཅིག་ཚར་བ་འདྲ་པོ་རེད། ད་དེའི་གཞུག་ལ་ཨ་ནི་གཞི་ནས་ད་ལྟ་ཕ་གི་ག་ཚོ་དགེ་བཤེས་ལྷ་རམས་པའི་འགྲོ་སྟངས་དང་དཔེ་བལྟས་བྱས་ནས་དགེ་ལུགས་རྒྱུགས་སྤྲོད་ཟེར་མཁན་ཅིག་དགེ་ལུགས་རྒྱུགས་སྤྲོད་ཟེར་མཁན་དེ་དཔེ་ཆ་ཚང་མ་བལྟས་ཚར་བའི་གཞུག་ལ་ཡང་གཞི་ནས་དགེ་ལུགས་རྒྱུགས་སྤྲོད་ཟེར་མཁན་ཅིག་ལོ་6་འགྲིམ་དགོས་ཀྱི་རེད། ལོ་རིམ་རེ་རེ་ལ་རྒྱུགས་སྤྲོད་ཆེན་པོ་རེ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 ་བྱས་བྱས་འགྲོ་དགོས་ཀྱི་རེད། ད་དེའི་གི་རྩིས་གཞི་དེ་ལ་དགེ་བཤེས་མ་ཚོ་ལ་ཨ་ནི་དགེ་བཤེས་མའི་རྒྱུགས་སྤྲོད་ཟེར་མཁན་ཅིག་དགེ་བཤེས་མའི་རྒྱུགས་སྤྲོད་ཟེར་མཁན་ཅིག་སློབ་གཉེར་ཚང་མ་ཚར་བའི་གཞུག་ལ་དགེ་བཤེས་མའི་རྒྱུགས་སྤྲོད་ཟེར་མཁན་ཅིག་བྱས་དེ་ལོ་4། ལོ་4་བྱས་བྱས་ནས་ད་ད་རེས་དེ་ཁོ་རང་ཚོ་ལོ་རིམ་བཞི་པ་ཐོན་མཁན་དེ་གས་དེ་དུ་ཆགས་བསྡད་ཡོད་རེད། འདི་གའི་ལོ་རིམ་ཚང་མ་ལོག་ལ་ཚང་མ་ལོག་ཡ་ག་རེ་ཟེར་དགོས་རེད། དེ་ལ་ཡང་བརྒྱ་ཆ་ད་གིན་ནང་བཞིན་བརྒྱ་ཆ་དེ་འདྲ་གང་ཡང་ཡོད་མ་རེད། ཁོ་ཐོན་འཁྱོལ་བ་ཡིན་ན་འགྲིག་གི་རེད་པ། འོ་དེ་ཡིན་དུས་བྱས་ཙང་ད་དེ་གས་ཚང་མ་མཐར་ཕྱིན་བྱས་ད་རེས་དེ་ད་བྱེད་ཡ་དེ་ད་བཙུན་མ་20་ཐམ་པ་འདུག་བྱས་བྱས་ཆགས་བསྡད་ཡོད་རེད། ཨེ་ནི་ད་དེ་གས་ཚང་མ་ཚར་བའི་གཞུག་ལ་ད་རེས་ཀྱི་ཕ་གིའི་དགེ་བཤེས་དམ་འཇོག་བྱེད་ཡ་དེ་སྐྱབས་མགོན་རིན་པོ་ཆེ་བཙལ་ནས་ང་ཚོ་མཛད་སྒོ་བྱེད་ཡ་དེ་ད་མཐའ་མའི་ལག་འཁྱེར་སྤྲད་ཡ་གི་མཛད་སྒོ་དེ་རེད་པ། བྱས་ཙང་ད་རེས་ཁོ་རང་ཚོ་དེ་དགེ་བཤེས་མ་ཐོན་བསྡད་མཁན་དེ་གས་དེ་ད་ད་ག་བཙུན་མའི་དགོན་པ་ལ་བསྡད། ཨེ་ནི་སློབ་སྦྱོང་ལས་རིམ་འདྲ་པོ་ཅིག་ལས་སླ་པོ་ར་ཅིག་ཚར་བ་ཙམ་གྱིས་ལག་འཁྱེར་ཅིག་ལས་སླ་པོ་བྱས་བྱས་ཕུལ་བཞག་པ་ཅིག་ཁྱོན་ནས་རེད་ཡོད་མ་རེད། ཚང་མ་ལོག་རྦད་དེ་ད་ལོ་17་དེའི་སྒང་ལ། བཞི་བསྡོམས་པས་21། གང་ལྟར་ལོ་21་རིང་ག་ལ་ད་ཞེ་པོ་ཅིག་གི་གཏིང་ཟབ་པོ་དང་ཧུར་བརྩོན། ཨ་ནི་སྒྲིག་ལམ་དམ་པོ་དེ་འདྲ་ཅིག་གི་འོག་ནས་ད་སློབ་སྦྱོང་ཐོན་ཡིན་མཁན་ཆགས་ཡོད་དུས་ཚང་མ་ལ་ངས་གང་ས་ཅི་ཐད་ནས་ད་ཅིག་གནས་ཚད་ལྡན་པ་ཆགས་ཡོད་རེད་དེ་བསམ་གྱི་ཡོད་རེད། ལོ་རྒྱུས་རང་བཞིན་ལྡན་པའི་གི་ཨ་ནི་དགེ་བཤེས་མ་ཐོན་ཚོ་འདིའི་ཐོག་ལ་ཨ་ནི་ཅིག་ཐོན་ཚོ་དང་པོ་འདིའི་ཐོག་ལ་ཨ་ནི་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་ངོས་ནས་ཨ་ནི་སྐུ་ངལ་རིམ་པ་ཞིག་བསྐྱོན་ཡོད་རེད། བྱས་ཙང་ད་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་ངོས་ནས་ད་ད་ལན་གྱི་གྲུབ་འབྲས་འདི་ལ་ཨ་ནི་ངོས་འཛིན་ག་འདྲ་ཞིག་གནང་གི་ཡོད། ད་དེ་རེད། ད་ཆོས་རིག་ལས་ཁུངས་རིམ་པ་གིས་དེའི་ཐོག་ལ་ག་ཚོད་ཐུབ་ཐུབ་ཀྱི་འགན་ཁུར་བཞེས་ཡོད་རེད། འགན་ཁུར་བཞེས་དགོས་ཀྱི་རེད། ཡིན་ན་ད་ད་གི་ཐོག་མ་དེ་རེད། ད་སྔོན་མ་འདི་བཙན་བྱོལ་ལ་ཕེབས། ཨ་ནི་ང་རང་ཚོའི་གི་དགོན་སྡེ་ཁག་དེ་འདྲ་མང་པོ་ཅིག་གི་བསྐྱར་འཛུགས་གནང་། ཨ་ནི་དེ་བཙུན་མའི་དགོན་པ་ཡི་འགོ་སྟོད་དུ་བ་ད་ཐ་རེ་ཐོ་རེ་ཁ་ཤས་མ་གཏོགས་ཡོད་མ་རེད་བྱས། ཨ་ནི་གཞུག་ལ་ད་1980གཡས་གཡོན་དུ་བ་ནས་ད་བོད་ནས་གྲྭ་བཙུན་གསར་འབྱོར་མང་པོ་ཞེ་པོ་ཅིག་ཕེབས་པའི་སྐབས་ལ་ཨ་ནི་བཙུན་མ་ཡང་ཕོན་ཆེན་པོ་དེ་འདྲ་ཕེབས་བྱས་ནས་ང་ཚོའི་བཙུན་མའི་དགོན་པ་དེ་གས་ད་མང་རུ་དེ་འདྲ་ཕྱིན་ཡོད་རེད་བ། དེ་འདྲས་ད་དེའི་གོང་ནས་ཀྱང་ད་སྐྱབས་མགོན་རིན་པོ་ཆེ་གིས་དེ་སྔོན་མ་ཅིག་བཙུན་མའི་དགོན་པ་རེད། ད་ག་ནང་བཞིན་ཕྱག་ཕྱག་ལེན་ཙམ་གནང་བསྡད་མཁན་གྱི་སྔོན་མའི་གྲྭ་པའི་དགོན་པ་དེ་འདྲས་མང་པོ་ཅིག་ལ་ད་དེ་སློབ་སྦྱོང་གཞུང་ཆེན་སློབ་སྦྱོང་བྱེད་ཡ་དང་དཔེ་ཆ་ལྟ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བྱས་བྱས་དེ་འདྲས་ཀྱི་ད་སྲོལ་ར་བོ། བཀའ་སློབ་ནན་པོ་ཕེབས་བྱས་སྲོལ་བཙུགས་གནང་ཡོད་རེད། དཔེར་ན་ད་དཔེ་བཟང་ཤོས་ར་བོ་ཡིན་ན་རྩེ་རྣམ་རྒྱལ་གྲྭ་ཚང་རང་ལ་མཚོན་པའི་གི་དེ་འདྲ་མང་པོ་ཅིག་ལ་ད་སྔས་མ་མཚན་ཉིད་མེད་པ་ལ་མཚན་ཉིད་ལྟ་བཅུག་བྱས་ནས་དེ་འདྲ་གནང་དུས་ཙམ་པ་ཨ་ནི་བཙུན་མའི་དགོན་པ་དེ་གས་དེ་ད་ག་ནང་བཞིན་བྱེད་དགོས་རེད་ཟེར་ནས་བཀའ་སློབ་རིམ་པ་ཕེབས། བཀའ་སློབ་རིམ་པ་ཕེབས་དུས་ད་ཆོས་བརྒྱུད་སོ་སོ་རེད། ད་ག་ནང་བཞིན་དགོན་སྡེ་སོ་སོ་གི་དེ་ཚོ་གི་འགན་གཙོ་བོ་བཞེས། དེ་ཚོའི་ཐོག་ལ་ཆོས་རིག་ལས་ཁུངས་ཀྱི་རྒྱབ་སྐྱོར་རྒྱབ་གཉེར་ཞུ་ཡ་དང་མཉམ་རོགས་ཞུ་ཡ་དེ་གས་དེ་ཞུས་པའི་ཐོག་ནས་ཨ་ནི་ད་སོ་སོ་སོས་འགོ་བཙུགས་བྱས་ད་ད་ལྟ་བཙུན་མའི་དགོན་པ་ཆེ་ཁག་ཁ་ཤས་ཅིག་ནས་ད་ལོ་ཕལ་ཆེར་ད་དེ་20་གོང་ནས་ད་དེའི་བཀའ་སློབ་ལག་ལེན་བསྟར་བྱས་ནས་སློབ་གཉེར་དེ་གས་འགོ་བཙུགས་བྱས་ནས་ད་གཞི་ནས་ཨ་ནི་ད་དགེ་བཤེས་བཏང་ཆོག་ཡག་གི་དུས་ཚོད་དེ་སླེབས་བྱས་ནས་འདུག་བྱས་བྱས་གྲུབ་འབྲས་ཐོན་པ་ཅིག་རེད་བ། དེ་ཡིན་དུས་ད་ང་ཚོ་ཆོས་རིག་ལས་ཁུངས་ར་བོ་ཅིག་ཡིན་ན་ཅིག་གི་ཞེ་དྲག་གི་དགའ་པོ་ཡོད། དགའ་པོ་ཡོད། ཨ་ནི་ད་ག་ནང་བཞིན་དེའི་ཐོག་ལ་ཅིག་ད་སྐུ་ལས་སྐྱོན་མཁན་གྱི་བཙུན་མའི་དགོན་པ་རེད། ད་ག་ནང་བཞིན་དེ་གས་ཚང་མ་ལོག་ལ་ང་ཚོས་ད་ག་རེ་ཟེར་དགོས་རེད། བསྔགས་བརྗོད་ཞུ་དགོས་ཡ་ད་ཐུགས་རྗེ་ཆེ་ཞུ་དགོས་ཡ་གི་རེད། གནས་སྟངས་ཅིག་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། ལགས་སོ་སྐུ་ངོ། ད་མཐའ་མ་གཅིག་ལ་བཀའ་འདྲི་ཞུ་ཡ་འདི་ལ་གཅིག་དགེ་བཤེས་མ་ཐོན་འདི་ཨ་ནི་དགེ་བཤེས་ཕ་དང་ཨ་ནི་གནས་ཚད་དང་མ་མཚུངས་ན་ཨ་ནི་གཅིག་མཚུངས་ཆགས་ཀྱི་ཡོད་ན་ག་འདྲ་ཡིན། སྤྱིར་བཏང་གནས་ཚད་གཅིག་པ་རེད། གཅིག་པ་རེད་གསུངས་ཞུས་ན་འགྲིག་གི་རེད། ནས་ད་དགེ་བཤེས་ཟེར་ཡ་ཁོ་རང་རང་ལས་ཡང་ཁོ་རིམ་པ་ར་བ་མང་པོ་ཅིག་ཡོད་རེད། ཐ་སྙད་ག་བ་ག་བ་འཇུག་གི་ཡོད་མེད་དེ་རིམ་པ་མང་པོ་ཅིག་ཡོད་རེད། བྱས་ཙང་འདི་ཡོང་དུས་རྦད་དེ་ཁོ་ར་ག་སོ་རེད། རྡོག་རྡོག་ར་བ་ཅིག་མཉམ་དུ་འདུག་གཅིག་པ་རེད་མ་རེད་ཟེར་ཡ་དེ་འདྲའི་གནས་སྟངས་ད་ཁོ་རང་བཞིན་ཆ་ནས་ཡོད་མ་རེད། ད་ནི་དགེ་བཤེས་ཕ་ལས་དགེ་བཤེས་དེ་ལས་ཁོ་རིམ་པ་མང་པོ་ཅིག་ཡོད་རེད། སྤྱིར་བཏང་དགེ་བཤེས་ཟེར་ཡ་གི་ད་ཐ་སྙད་དེ་ད་སྔ་མ་སྔ་ས་ནས་ཇོ་བོ་བཀའ་གདམས་པའི་སྐབས་དུ་བ་ནས་བྱས་བྱས་ནས་དགེ་བཤེས་ཟེར་ཡག་གི་ཐ་སྙད་དེ་འདུག་སེ་བྱུང་བ་རེད། ད་དེའི་ཕྱིས་སུ་ནི་ད་བཀའ་གདམས་གསར་མ་ཞུ་གི་ཡོད་རེད། ད་རི་བོ་དགེ་ལྡན་པ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་འདུག་སེ་བྱས་བྱས་ནས་ད་ཅིག་གི་ལྟས་ཅིག་གང་ས་ཅི་ཐད་ནས། འདུལ་བ་དང་མདོ་དང་ནི་གཞུང་ཆེན་དེ་གས་དེ་དེའི་རྒྱ་གཞུང་གཙོ་བོ་བྱས་བྱས་ནས་ནི་སློབ་གཉེར་བྱེད་དགོས་ཡག་གི་ད་གསར་གཏོད་རབ་ཆེན་པོ་ཞིག་གནང་བྱས་ནས་དེའི་གཞུག་ལ་ད་དེའི་སྐོར་བརྒྱུད་པ་དང་མ་སོང་ནས་ཟུར་དུ་ཅིག་ཆགས་བྱས་ནས་ནི་གདན་ས་གསུམ་དེ་གས་དེ་རིམ་པས་རིམ་པས་ཆགས་རེད་བ། དེའི་ནང་ལོགས་ལ་ད་སློབ་གཉེར་གྱི་རིམ་པ་དེ་གས་རྒྱ་ཆེན་པོ་བྱས་བྱས་བྱས་ཡོང་དུས་ནི་གཞུག་ལ་ད་དེའི་དགེ་བཤེས་ཐོན་སྟངས་དེ་ལ་ད་དགེ་བཤེས་ད་ལོ་རྒྱུས་རིང་པོ་ཡོད་རེད། མཐའ་མ་མཐའ་མ་དེ་རྒྱལ་མཆོག་སྐུ་ཕྲེང་13པའི་སྐབས་དུ་བ་ནས་ཡིན་ན་ད་ཁོ་དགེ་བཤེས་ཀྱི་དེང་སང་ང་ཚོས་ད་དགེ་བཤེས་ལྷ་རམས་པ་ཟེར་ཡ་ད་ནི་ཚོགས་རམས་པ་ཟེར་ཡ་ད་ད་ལྟ་གླིང་སྲས་ཟེར་ཡ་ད་དེ་འདྲ་མང་པོ་ཡོད་རེད། དགེ་བཤེས་རྣམ་གྲངས་མང་པོ་ཡོད་རེད། མཐོ་དམན་མང་པོ་ཡོད་རེད། བྱས་ཙང་འོ་དེ་འདྲས་བྱས་བྱས་ནས་མང་པོ་ཡོད་རེད། ད་ད་ལྟ་བཙུན་མ་ཚོས་ཀྱི་འདི་ངས་བྱས་ན་ད་ལྟ་ད་དགེ་བཤེས་ལྷ་རམས་པ་དང་གཅིག་པ་གཅིག་རྐྱང་ད་མ་རེད་དེ། སློབ་སྦྱོང་གནང་སྟངས་དང་ཡར་ཐོན་སྟངས་དེ་གས་དེ་དགེ་བཤེས་ལྷ་རམས་པ་གི་ལུགས་སྲོལ་དེ་དང་འདྲ་པོ་ཞེ་དྲག་ཆགས་བསྡད་ཡོད་རེད། ད་ལོ་ཚད་ཀྱི་ཆ་ནས་ཏོག་ཙམ་ཁྱད་པར་ཡོད་རེད། ཨ་ནི་སློབ་གཉེར་བྱེད་ཡག་གི་ཆ་ནས་ཏོག་ཙམ་ཁྱད་པར་ཡོད་རེད། དེ་མ་གཏོགས་ཅིག་གི་སློབ་སྦྱོང་འགྲིམ་སྟངས་དང་དེ་ཚོའི་ཆ་ནས་ད་ཞེ་པོ་ཅིག་འདྲ་པོ་བྱས་བྱས་ཆགས་བསྡད་ཡོད་རེད། བྱས་ཙང་འདི་ཡིན་དུས་ཁོ་ང་ཚོ་དེ་དགེ་བཤེས་མ་ཟེར་དེ་རང་ཐ་སྙད་དེ་དགེ་བཤེས་མ་རང་བཞག་དེ་ལ་ཁྱད་ཆོས་གཞན་དག་དེ་འདྲ་མ་སྦྱར་བ་ཡིན་ན། འོས་པོ་འཚམ་པོ་དང་ཡག་པོ་ར་ཅིག་མཐོང་བ་རེད། དེ་བྱས་ཙང་འདུག་སེ་རེད། ལགས་སོ། སྐུ་ངོ་བཀའ་བློན་མཆོག་ཨ་ནི་གཅིག་སྐུ་ངོ་བཀའ་བློན་མཆོག་ལ་མཛད་བྲེལ་ཆེན་པོ་ཡོད་ན་ཡང་ང་ཚོས་གོ་སྐབས་གནང་བར་བསྐྱར་དུ་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་གནང་། རྩ་བའི་དགེ་བཤེས་མའི་ལས་རིམ་ནང་མོན་གྷོ་བྱང་ཆུབ་ཆོས་གླིང་དང་རྡ་ས་དགེ་ལྡན་ཆོས་གླིང་། རྡ་ས་འཇམ་དབྱངས་ཆོས་གླིང་། རྡ་ས་སྒྲོལ་མ་གླིང་། བལ་ཡུལ་མཁའ་སྤྱོད་དགའ་འཁྱིལ་གླིང་། བལ་ཡུལ་སྐྱིད་རོང་ཐུགས་རྗེ་ཆོས་གླིང་བཅས་བཙུན་དགོན་ཁག་དྲུག་ཡོད་པ་དང་། འདི་ལོ་དགེ་བཤེས་མ་ཐོན་མཁན་བཙུན་མ་གྲངས་20ཐམ་པ་བྱུང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་ཀྱི་ས་ཞིང་ཁྲིམས་མཐུན་དེབ་སྐྱེལ་ཡང་བྱུང་ཡོད་པ་རེད། ཁ་སང་ཕྱི་ཟླ་12པའི་ཚེས་པ་21ཉིན་དགའ་ལྡན་བྱང་རྩེ་ཐོས་བསམ་ནོར་གླིང་གྲྭ་ཚང་དུ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་འབྲེལ་ཡོད་ས་གནས་རྫོང་དཔོན་དང་མི་མང་འདུ་འཛོམས་ཐོག་གནས་ཚུལ་དེའི་སྐོར་ལ་ཡོངས་བསྒྲགས་གནང་ཡོད་པ་རེད། སྐབས་དེར་ས་གནས་རྫོང་དཔོན་ཨེས་ཨེས་ན་ཀུལ་གྱིས་གསུང་བཤད་གནང་བའི་སྐབས་སུ། གནད་དོན་མང་པོ་ཞིག་གི་རྐྱེན་པས་བོད་མིའི་ས་ཞིང་ཁྲིམས་མཐུན་བཟོ་མ་ཐུབ་པར་ཡུན་རིང་ལུས་པ་དང་། ད་རེས་མངའ་སྡེ་གཞུང་དང་ས་གནས་འགོ་འཛིན་དབར་གན་རྒྱ་བཞག་ཐུབ་པ་འདིས། མ་འོངས་པར་མོན་གྷོར་བོད་མི་ཚོ་ལ་ཁྲིམས་མཐུན་ཐོག་ནས་མཐུན་རྐྱེན་དང་ཐོབ་ཐང་ཞུ་ཆོག་རྒྱུ་ཡིན་པ་གསུངས་ཡོད་པ་རེད། ये agreement state government की तरफ से हमने, मतलब डिप्टी कमिश्नर ने साइन किया है और central Tibetan relief committee से, रिहेबिलिटेशन कमेटी से आपके settlement officer mister Karma ने साइन किया है आज। इस लीज डीड का अहमियत जो होता है वो 20 साल तक होता है। 20 years is the validity of this act, this agreement। इससे दो चीज़ें हो जाते हैं। एक तो उनका legal claim over that land is settled because there will be no further complications. Second thing is all other facilities जो खेत के लिए मिलता है, जैसे इंश्योरेंस हो, जैसे इनपुट सब्सिडी हो, अलग अलग जो फैसिलिटीज़ उनको मिलने वाले थे, वो सब आगे से मिलने के लिए शुरू हो जाएगा। དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་གར་དབུས་གཞུང་ནས་བཙན་བྱོལ་བོད་མིའི་གཞིས་ཆགས་ཁག་ལ་ས་ཆ་བེད་སྤྱོད་བྱེད་ཆོག་པའི་ཆོག་མཆན་ཡོད་ཀྱང་རྒྱ་གར་གྱི་ས་ཁོངས་སོ་སོའི་ནང་ཁྲིམས་མཐུན་དེབ་སྐྱེལ་མེད་པ་སོགས་ལ་བརྟེན་ནས་དཀའ་ངལ་རིམ་པ་ཞིག་འཕྲད་བཞིན་ཡོད་པ་དང་། དེ་དག་སེལ་ཐབས་དང་ལྷག་པར་སྐབས་14པ་ནས་བཟུང་གཞིས་ཆགས་སྲ་བརྟན་ཐོག་ལ་ཐུགས་ཁུར་ཆེ་བཞེས་གནང་བཞིན་པ་ལྟར། གཞིས་ཆགས་སྲ་བརྟན་ཡོང་བར་གལ་ཆེ་ཤོས་ས་ཆ་ཁྲིམས་མཐུན་དགོས་ཀྱི་ཡོད་པར་བརྟེན། ད་རེས་མོན་གྷོ་གཞིས་ཆགས་ཀྱི་ས་ཞིང་ཁྲིམས་མཐུན་དེབ་སྐྱེལ་བྱུང་ཐུབ་པ་བྱུང་ཡོད་པ་དང་། དེ་ལྟར་བོད་མི་ཚོས་ཀྱང་ཁྲིམས་མཐུན་ཐོག་ནས་ལས་དོན་གནང་རྒྱུ་གལ་ཆེན་པོ་ཡིན་པའི་གསུང་བཤད་གནང་འདུག། གཞི་རྩའི་གཞིས་ཆགས་ད་བཙུགས་བྱས་ལོ་40ཞེ་གྲངས་འགྲོ་གི་ཡོད་རེད། ས་ཞིང་ང་ཚོས་བེད་སྤྱོད་གཏོང་གི་ཡོད་རེད། ཡིན་པ་ཡིན་ན་ཡང་ས་གནས་ཀྱི་ཏེ་སིལ་དར་ལས་ཁུངས་ལ། ཏེ་སིལ་དར་ཟེར་མཁན་ས་ཆ་བེད་སྤྱོད་བཏང་ཆོག་ལས་ཁུངས་ནང་ལ་ཕ་གི་ད་ལྟ་ཡིན་ན་ཡང་དེབ་སྐྱེལ་བྱས་ཡོད་མ་རེད། ཤིང་ནགས་རང་ལྷག་བསྡད་ཡོད། ད་དབུས་གཞུང་ནས་མངའ་སྡེ་གཞུང་ནས་ས་ཆ་དེ་བེད་སྤྱོད་བཏང་ཆོག་གི་ཡོད་ཅེས་བྱས་ཡིག་ཆ་ཅིག་གནང་ཡོད་རེད་ད། ད་ཡིན་ནའི་ཡང་མོན་གྷོ་འདོད་རྒུ་གླིང་ཡིན་པ་ཡིན་ན་ད། ད་གིན་དེ་ཌི་སི་གསར་པ་གསུངས་པ་ནང་བཞིན་རེད། ཨེ་ཀར་4000ལྷག་ཐིག་དེ་ག་བ་ཚད་ཐིག་དེ་ག་བ་ཟིན་ཡོད་རེད། བེད་སྤྱོད་ག་རེ་བཏང་ཆོག་གི་ཡོད་རེད། འདི་ཤིང་ནགས་ཁོངས་གཏོགས་རེད་པས། ཊ་རའི་བལ་ཁོངས་གཏོགས་རེད་པས། ས་ཞིང་བཏབ་ཆོག་གི་ཡོད་རེད། ཁང་པ་རྒྱག་ཆོག་གི་ཡོད་དམ་མེད་ཟེར་དེ་རྒྱ་གར་ལ་ཁྲིམས་སྒྲིག་གཞི་མང་པོ་ཞིག་ཡོད་རེད། འདི་གའི་ཚང་མ་བསྟུན་ནས་འགྲོ་དགོས་ཀྱི་ཡོད་རེད་པ། ད་འདི་མེད་ཙང་རང་བཞིན་གྱི་སྐབས་དང་དུས་ལ་རྙོག་དྲ་ལངས་ཡོང་གི། ང་ཚོ་གཞིས་ཆགས་སྲ་བརྟན་དུས་རྟག་ཏུ་གསུངས་བསྡད་ཀྱི་ཡོད་རེད་དེ། དང་པོ་ཁོ་ཁང་པ་དང་འདི་གའི་རྒྱབ་ཆོག་གི་རེད་དེ། ས་འདི་སྲ་བརྟན་མེད་ན་གཞིས་ཆགས་སྲ་བརྟན་ཡོང་ཡ་ཡོད་མ་རེད་པ། ཁྲིམས་དང་མཐུན་པའི་ཐོག་ནས་ཐོབ་ཐང་ལེན་ཆོག་ཡ་ཆགས་ཏེ་ད་ཡག་ཤོས་འདི་རེད། མཉམ་དུ་ང་ཚོ་ཡིན་ནའི་ཡང་ཁྲིམས་དང་མཐུན་པའི་ཕྱག་ལས་གནང་དགོས་རེད་མ་གཏོགས། ཁྲིམས་མཐུན་ང་ཚོས་ཁྲིམས་འགལ་བྱས་ཡང་སང་ཉིན་ཁོ་ལ་ཡང་ཁྲིམས་ཐོབ་ཐང་ཡོད་རེད་ཞུས་བསྡད་པ་ཡིན་པ་ཡིན་ན་ཡང་། གསོལ་རས་རག་ཡ་ཚབ་ལ་ཉེས་པ་རག་གི་རེད་པ་ལ། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཀྱང་འབྲེལ་ཡོད་ཡོངས་ལ་ཐུགས་རྗེ་ཆེ་ཞུའི་གསུང་བཤད་གནང་ཡོད་པ་རེད། བཀའ་ཤག་རེད། ཨ་ནི་དབུས་ནོར་སྲིད་ལས་ཁུངས་རེད། དེ་རེད་ས་གནས་ཀྱི་ལྷོ་སྤྱི་ལས་ཁུངས་རེད། ཨ་ནི་ས་གནས་གཞིས་ཆགས་སོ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 ་གི་འགན་འཁུར་མཁན་རྣམ་པ་གི་ཐོག་ནས་ད་འབྲེལ་བ་བྱེད་སྟངས་ཀྱི་ཐོག་ནས་ད་དེ་རིང་ས་ཆ་གི་ཐོག་ལ་ད་ལྟ་ང་ཚོ་ས་ཡིག་རྒྱག་ཡ་ཐོག་མར་དེ་ད་ལྷོ་ཕྱོགས་ཀྱི་གཞིས་ཆགས་ཁག་ནང་ལོགས་ལ་མོན་གྷོ་དེ་ཆགས་ཡོད་གསུང་ཡ་དེ། དེར་བརྟེན་ང་ཚོ་ཕྱོགས་གཅིག་ནས་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། ད་ལན་རྒྱ་གར་གཞུང་གིས་བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་ཕྱི་ལོ་2014ཞེས་པའི་ཆ་རྐྱེན་འོག་བཙན་བྱོལ་བོད་མི་རྣམས་ལ་ས་ཞིང་བོགས་གཏོང་གི་ཁྲིམས་མཐུན་དོན་ཚན་དང་འབྲེལ་ནས། རྒྱ་གར་གཞུང་དང་དབུས་བོད་མིའི་ངལ་སེལ་ཚོགས་པ་གཉིས་བར་གན་རྒྱའི་སྟེང་ལ་མཚན་རྟགས་བཀོད་པ་དང་། གན་རྒྱར་མཚན་རྟགས་བཀོད་པ་འདིས་བཙན་བྱོལ་བོད་མིར་ས་ཞིང་བོགས་གཏོང་དང་འབྲེལ་བའི་གན་རྒྱར་མཚན་རྟགས་བཀོད་པ་ཐོག་མ་དེ་ཆགས་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་ཉིན་རེའི་གསར་འགྱུར་ཁག་TibetOnline.tvདང་། YouTube་ནང་Tibet TV གཉིས་ནང་གཟིགས་རྒྱུ་ཡོད། ད་ག་ནང་བཞིན་གཤམ་འཁོད་དྲ་བྱང་གསུམ་གྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་ཐུགས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་གློག་ཐོག་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ངས་བདུན་ཕྲག་གཅིག་སྟེ་བོད་ཟླ་10པའི་ཚེས་25ནས་ཚེས་30ཕྱི་མ་བར་དང་སྤྱི་ཟླ་12པའི་ཚེས་23ནས་29བར་གྱི་བདུན་གཅིག་གི་ཚེས་ཆ་བཟང་ངན་གང་ཡིན་དང་རྩིས་འབྲས་གལ་ཆེ་ཁག་སྙན་སེང་ཞུ་རྒྱུ་ཡིན། བདུན་ཕྲག་དེ་ཡི་ནང་བོད་ཚེས་30ནི་ལྷག་པ་རེད་འདུག་ལ། དེ་རྗེས་བོད་ཚེས་29ནི་བུམ་སྟོང་གནས་ཕྱོགས་ཤར་དུ་འཁེལ་བཞིན་འདུག་པ་དང་། དེ་ཡི་བར་དུ་བུམ་སྟོང་གནས་ཕྱོགས་ནི་ཕྱོགས་བྱང་དུ་འཁེལ་བཞིན་འདུག་པས། དེ་དོན་བརྙན་འཕྲིན་གཟིགས་མཁན་ཡོངས་ནས་ཐུགས་སྣང་ཡོད་པ་ཞུ་རྒྱུ་དང་། ལྷག་པར་དུ་བུམ་སྟོང་འཁེལ་བའི་ཕྱོགས་སུ་གལ་ཆེན་ལས་དོན་གཉེར་རྒྱུ་འཛེམ་པ་གནང་གལ་ཆེ་བ་ཡིན། དམིགས་བསལ་ཆང་སའི་དགའ་སྟོན་སོགས་བྱེད་སྐབས་ཕོ་མོའི་བཞུགས་གྲལ་བུམ་སྟོང་འཁེལ་བའི་ཕྱོགས་སུ་གཏད་མི་རུང་བ་ཡིན་ཞིང་། གལ་སྲིད་ཕྱོགས་དེ་གར་ལས་དོན་སོགས་མ་གནང་ཀ་མེད་ཡིན་ཚེ། བུམ་སྟོང་གི་གཏོ་བཅོས་སུ་འཇམ་དཔལ་དབྱངས་ཀྱི་སྐུ་བསྟན་ཏེ་ཞབས་རིམ་དུ་གནམ་ས་རྣམ་རྒྱལ་བཏོན་པ་ཡིན་ན་ཉེས་པ་ཞི་བར་བྱེད་ཀྱི་ཡོད། དེ་ནས་བདུན་ཕྲག་དེའི་ནང་འབྱུང་འཕྲོད་ཀྱི་ཆ་ནས་བཟང་བའི་ཚེས་གྲངས་གཉིས་དང་འབྱུང་འཕྲོད་ཀྱི་ངན་པའི་ཚེས་གྲངས་ལྔ་བཅས་འདུག་ལ། དེ་དག་ལས་འབྱུང་འཕྲོད་བཟང་བའི་ཚེས་གྲངས་གཉིས་པོ་ནི། བོད་ཟླ་10པའི་ཚེས་27རེས་གཟའ་ཉི་མ་དང་སྤྱི་ཟླ་12པའི་ཚེས་25དང་། བོད་ཟླ་10པའི་ཚེས་30སྔ་མ་རེས་གཟའ་ལྷག་པ་དང་སྤྱི་ཟླ་12པའི་ཚེས་28གཉིས་པོ་རེད་འདུག་དེ་ནས་འབྱུང་འཕྲོད་ཀྱི་ཆ་ནས་ངན་པའི་ཚེས་གྲངས་ལྔ་པོ་ནི། བོད་ཟླ་10པའི་ཚེས་25རེས་གཟའ་པ་སངས་དང་སྤྱི་ཟླ་12པའི་ཚེས་23། བོད་ཟླ་10པའི་ཚེས་26རེས་གཟའ་སྤེན་པ་དང་སྤྱི་ཟླ་12པའི་ཚེས་24། བོད་ཟླ་10པའི་ཚེས་28རེས་གཟའ་ཟླ་བ་དང་སྤྱི་ཟླ་12པའི་ཚེས་26། བོད་ཟླ་10པའི་ཚེས་29རེས་གཟའ་མིག་དམར་དང་སྤྱི་ཟླ་12པའི་ཚེས་27དང་། བོད་ཟླ་10པའི་ཚེས་30ཕྱི་མ་རེས་གཟའ་ཕུར་བུ་དང་སྤྱི་ཟླ་12པའི་ཚེས་29བཅས་རེད་འདུག་དེ་ནས་བོད་ཚེས་26རེས་གཟའ་སྤེན་པ་དང་སྤྱི་ཚེས་24ཉིན་ཆུ་ཚགས་ཀྱི་ཉི་མ་ཡིན་པས། འགྲིམ་འགྲུལ་བྱེད་སྐབས་ཡིད་གཟབ་གནང་གལ་ཆེ་བ་དང་། དེ་ཉིན་ངེས་པར་དུ་ཕེབས་དགོས་ཚེ་ཆུ་ཚགས་ཀྱི་གཏོ་བཅོས་གནང་གལ་ཆེ་བ་ཡིན། གཏོ་བཅོས་ནི་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་ངན་འབྲས་ལྡོག་ཐུབ་པ་ཡིན། དེ་བཞིན་རེས་གཟའ་ཉི་མ་དང་སྤྱི་ཚེས་25ཉིན་འབྱུང་འཕྲོད་བཟང་ཡང་བསྲེག་རྫས་འཁེལ་བཞིན་འདུག་པས་སྨན་པས་གཏར་སྲེག་བྱེད་རྒྱུར་ཡིད་གཟབ་གནང་གལ་ཆེ། དེ་རྗེས་རེས་གཟའ་མིག་དམར་དང་སྤྱི་ཚེས་27ཉིན་ས་བདག་དབུལ་པོ་ལག་སྟོང་འཁེལ་བཞིན་འདུག་པས་ལས་དོན་གསར་པ་འགོ་འཛུགས་བྱེད་རྒྱུར་ངན་པ་དང་། རྒྱུ་ནོར་ཕོན་ཆེན་གཏོང་ལེན་བྱེད་རྒྱུར་ངན་པས་འཛེམ་པ་གནང་ན་བཟང་། དེ་ཉིན་ངེས་པར་དུ་གནང་དགོས་ཚེ་དབུལ་ལག་གི་གྲིབ་བཅོས་སུ་སྤགས་ཀྱི་རུས་སྦལ་གཅིག་བཟོས། ཤོག་བུའི་སྟེང་ལག་པའི་རི་མོ་ཞིག་བྲིས་ཏེ་རུས་སྦལ་གྱི་ཁོག་པར་བཅུག་དེ་བཞིན་དུ་རུས་སྦལ་དེའི་ལྟོ་བར་ཨང་ཀི་ལྔ་ཞིག་བྲིས་པས་དབུལ་ལག་གི་ཉེས་པ་ཐུབ་པ་ཡིན། དེ་བཞིན་བོད་ཟླ་10པའི་མར་ངོའི་གསོ་སྦྱོང་ནི་བོད་ཚེས་30སྔ་མ་རེས་གཟའ་ལྷག་པ་དང་སྤྱི་ཚེས་28ཉིན་འཁེལ་བཞིན་འདུག་པས་དེ་དོན་ཐུགས་སྣང་ཡོད་པ་ཞུ་བ་དང་། དེ་ཉིན་དགེ་ལས་ལ་བརྩོན་པ་དང་དགོངས་དཔྱད་སོགས་ཐུབ་ན་བཟང་བ་ཡོད། གཞན་ཡང་ཞིབ་ཕྲའི་ལེགས་ཉེས་ལ་སོགས་ནི་ཉིན་རེའི་རྩིས་འབྲས་སུ་གསལ་བས། དེ་དོན་ཐུགས་སྣང་ཡོད་པ་ཞུ་བ་དང་། ལས་དོན་གལ་ཆེའི་རིགས་འགོ་མ་བཙུགས་གོང་གང་ཟག་རང་ཉིད་ཀྱི་བླ་གཟའ་དང་གཤེད་གཟའ་སོགས་ལ་ཡང་དོ་སྣང་དགོས་གལ་ཆེ་བ་ཡིན་པས་དེ་དོན་ཐུགས་སྣང་ཡོད་པ་ཞུ། ཐུགས་རྗེ་ཆེ། རྗེས་སུ་མཇལ་ཡོང་།